Hello everyone, welcome back to my YouTube channel. འགྲོ་ག་པར་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་ར་ལ་ཁྱོད་ཚང་མ་བདེ་པོ་ཡིན་པ་རེད། ང་ཡི་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་དེང་གི་བི་ཌི་ཡོ་དེ་ག་རེ་ཡིན་ལབ་ན་ར། བདུན་ཕྲག་ཁ་ཤས་སྔོན་ལ་ངས་བི་ཌི་ཡོ་ཅིག་བཟོས་ནས་ཁྱོད་ཚོ་ལ་ཨ་ནི་གཏམ་བཟང་ཅིག་བཤད་ཡ་ཡོད་རུ་ལབ་ཡིན་ར། ཨ་ནི་གུཌ་ནིའུ་སི་ཅིག་ཁྱོད་ཚོ་ལ་མཉམ་དུ་ཤེར་བྱས་ཡོད་ལབ་ཡིན་ར། ཨ་ནི་དེ་གཏམ་བཟང་དེ་ག་རེ་ཡིན་ལབ་ན། ཨ་ནི་ང་ཚོ་ནང་མི་གི་ཨ་ནི་ཨེལ་བི་ལ་ཟ་ཁང་ཅིག་སྒོ་ཕྱེ་ཡོད། ད་ལྟ་ཟ་ཁང་གསར་པ་ད་ང་ད་ལྟ་ཟ་ཁང་དེ་ནང་ལ་བསྡད་དེ་ཡོད། ཨ་ནི་ད་འདི་བི་ཌི་ཡོ་དེ་ནང་ལོགས་ལ་ངས་ག་རེ་ག་རེ་བྱས་སྟོན་ཡ་ཡིན་ལབ་ན། ཁྱོད་ཚོ་ལ་ང་ཚོ་དང་ཤོས་འགོ་བཙུགས་དུས་ནས་ག་ལབ་ད་གཙང་མ་བཟོ་རྒྱུ་དང་། ཨ་ནི་ང་ཚོ་གི་སེ་ཊིང་འདྲ་ཅིག་རྒྱུ་ར་སེཊ་འདྲ་ད་ང་མང་པོ་ད་རྒྱག་ཐུབ་མ་སོང་ར། ག་ཚོད་རྒྱག་ཐུབ་ཐུབ་དེ་ངས་རྒྱག་ནས་ཨ་ནི་ཁྱོད་ཚོ་ལ་སྟོན་དགོས་བསམ་སོང་ཡ། ང་ཚོ་གི་རྒྱབ་ལ་ད་སོ་སོ་ང་ཚོ་དཀའ་ལས་རོ་ག་ཚོད་རྒྱག་མེད་ཅིག་ལས་ཀ་རོ་ག་རེ་ག་རེ་བྱས་མེད་ར། ཌོ་ཁུ་མེན་ཊི་ཡིག་ཆ་སྒང་ལ་ད་ང་ཚོ་དཔེ་མང་པོ་དུས་ཚོད་འགོར་སོང་ར། ཡིན་ནའི་དེ་ཚོ་ད་ང་ཡི་བི་ཌི་ཡོ་ཞེ་དྲག་ཞེ་དྲག་བཟོས་ཐུབ་མ་སོང་། ཡིན་ནའི་ང་རང་ཚོ་གི་དེ་ལ་གཙང་མ་བཟོ་ཡ་རོ་དང་འདྲ་མི་འདྲ་དེ་ཚོ་བྱེད་ཤུ་པ་ར་ལ་ངས་བི་ཌི་ཡོ་དེ་སི་སི་རྒྱག་ཡོད་ར། འོ་དེ་བི་ཌི་ཡོ་དེ་ཡིན། ཨ་ནི་ནེག་སི་ངས་ཨ་ནི་ཟ་ཁང་གང་ཚ་ཁྱོད་ཚོ་ལ་སྟོན་ཡོང་གོ། ཨོ་ཁེ། ད་ལྟ་ག་ཡིན་ན་ངས་ཚང་མ་སྟོན་ཐུབ་མ་སོང་། ཡིན་ནའི་ནེག་སི་ལ་ཨ་ནི་སྒོ་ཕྱེ་ཉི་མ་དེ་ལ་ངས་ཨ་ནི་ཟ་ཁང་ཚང་མ་ཡག་པོ་ཞིག་སྟོན་ཡོང་གོ། ད་ང་ཚོ་གཙོ་བོ་དེ་ངས་གུཌ་ནིའུ་སི་དེ་ད་ག་རང་ཡིན། ང་ཚོ་ཟ་ཁང་ཨེལ་བི་ཏུ་ལུས་ད་ཐག་ཉེ་བོ་རེད་ཡ། ཨེལ་བི་ལ་ནི་འོ་འདི་ལ་ཨ་ནི་ང་ཚོ་བོད་པ་ཟ་ཁང་ཨ་ནི་ད་ལྟ་གསར་པ་སྒོ་ཕྱེ་གི་ཡོད། So that's my good news. ད་ང་ཚོ་ལས་ཀ་བྱེད་ཡ་འགོ་བཙུགས་རེད། དང་པོ་ནས་འགོ་བཙུགས་ཡ་རེད། ད་བཙུགས་ཚར་ད་རེད་ན། དང་པོ་ངས་བི་ཌི་ཡོ་རྒྱག་རང་ད་དེ་རིང་འདི་ང་ཚོ་གཙང་མ་བཟོས། ཐལ་ལ་ཁ་ཅིག་ཟླ་བ་མང་པོ་སྒོ་མ་ཕྱེ་ནས་བཞག་བཞག་རྒྱུ་ར། འོ་འདི་གི་ཚང་མ་ཐལ་ལ་ཁོ་དྲི་མ་རྒྱག་ཚང་མ་བྱས་བཞག་ཧ་ཡ། ཐོག་ཁ་སྒང་ལ་འདྲེ་རོ་ཡོད་རེད་ཡོ། ད་ཅི་ད་ཌེ་ཀོ་རེ་ཊི་ཚང་མ་བྱས་ཚར་ཡི་རྗེས་ལ་ངས་རྗེས་ནས་ཁྱོད་ཚོ་ལ་སྟོན་ཡོང་གོ། དེ་རིང་ད་ལྟ་ང་ཚོ་གཙང་མ་བཟོས་དང་བཟོ་བཞིན་པ་རེད། ཞེ་པོ་ཞིག་ན་ཚོགས་དེ་བཟོས་ཡོང་མ་རེད། ད་ཡིན་ན་ཡང་ད་རྒྱུན་རིང་པོ་སྒོ་མ་ཕྱེ་ར། ཕི་ཀོ་ནང་ལ་ནས་འཁྱག་པ་ནང་ལ་མར་བཀོག་ད་དེ། ཕི་ཀོ་རྒྱུན་རིང་པོ་བཞག་བཞག་ཚོ་ཏོག་ཡིན་ནས་དེ་ད་ཁོ་གཉིས་དེ་གཙང་མ་གཙང་མ་བཟོས་ཚར་ཞིག་ད་ད། ཧི་ཧི། དེ་ག་ཞིག་ད་ལྟ་བཀྲུ་ཡ་རེད། ཐུགས་རྗེ་ཆེ། ང་ཚོ་ཚང་མ་བཟོས་དང་བཟོ་བཞིན་པ་ཡིན། ད་ནི་དེ་བྱེད་ཀྱི་བྱེད་ཀྱི་སྟོན་གྱི་སྟོན་གྱི་བྱེད་དགོས་མ་རེད། དང་པོ་ཡིན་ད་ལྟ་གཙང་མ་བཟོས་བཟོ་བཅོས་ཁོང་ཚོ་རྒྱག་གི་ཡོད་བྱས། ཨ་ནི་དེ་རྗེས་ནས་གཞི་ནས་སྒོ་ཕྱེ་ཡ་དུས་ཚོད་རག་གི་ད་ལྟ། གཞི་ནས་ང་ཚོ་གཙང་མ་འདི་བཟོས་བཟོ་བཅོས་རྒྱག་དགོས་ཡ་དེ་ཚང་མ་བྱས་དུས་རེད། ད་དེ། ང་དེ་ཕི་ཀོ་ག་ཅི། མང་པོ་ཅག་འདུག་ཅུ་ཡ། དང་པོ་ང་དེ་ལས་ར་མ་སུ་ཡ། ཅུ་ཅུ་དང་། ཨམ་དེ་ཁོ་གཉིས། གཙང་མ་ཟེར་དེ་རེད་ཡ། འོ་དེ་བི་ཌི་ཡོ་རྒྱག་ར་མ་སུ། ཁོ་གཉིས་ཀྱི་འོ་གཙང་མ་རྒྱུ་དེ་ཡག་པོ་བཟོས་ཚར་ཤག་ཡ། དེ་ནི་ཡ་དེ་ག་ལ་ཨེ་སི་དེ་ཚོ་བེད་སྤྱོད་མ་བཏང་ར་ཡ། ཚང་མ་འགག་དེ་གོ་བེད་སྤྱོད་བཏང་ཡ་གོ་ལ་ཚང་མ་གཙང་མ་བཟོས་ཨེ་སི་བེད་སྤྱོད་བཏང་ཡ་འདུག་ཨེ་སི་བེད་སྤྱོད་མ་བཏང་ན་ད་ཨ་མ་གནམ་གཤིས་ཚ་བ་ཚ་དྲགས་ནས་ལས་ཀ་འགྲོ་ཆེད་དཔེ་དགོས་འདུག་ཡ། ཨ་ལས་དང་པོ་ཁོ་ཚོ་ཡིན་ཚོ་ཚང་མ་གཙང་མ་བཟོས། ཆུ་ལོང་ག་ཅིག་བལ་ཀོ་ནི་ཡོད་ར་འདི་ག་ཅིག་ཚང་མ་ཡ་ད་ད་རྒྱུར་མ་ད་ག་ད་མ་འགྲོ་གཙང་མ་བཟོས་འདུག་ཚོ་དཔེ་ད་དེ་ཚང་མ་ཁོ་ཚོ་གཙང་མ་བཟོས་བྱས་འདུག་ཡ། བྱས་བྱས་ཏེ་བོ་ཊོལ་འདི་འདྲ་འདི་ལ་སྒྲིག་བྱ་ཞིག་དེ་ལ། ཚང་མ་ང་ཚོ་མ་བསྐོར་ར། ཚང་མ་སི་ཏི་ད། ང་ཚོ་ད་ཚང་མ་བཟོས་ད་བཟོས་བཞིན་པ་རོ་ཡིན་ཏེ། དེ་ད་ང་ཚོ་ག་ཅི་ཡང་གལ་ཆེན་ཅིག་སླེབས་འདུག་ད་ཨན་བོག་སིང་གཡས་གཡོན་དུ་བ་ལ་ཡོད་རྒྱུ་ཚོ་ལ་དེ་ཨིག་ནོར་བྱེད་རོགས་གྱིས། ཝའོ། ཤེབ་ག་ཅི་དུག་ལོག་ལས་ཤ་ལར་དེ། བྱམས་པ། ཤོམ་པ་ལན་ལེ་ཤི། ཅི། བསྟན་ལན་ལེ་དེ། བསམ་གཏན་ལན་ལེ་ཤི་ནི་ཡང་ཅི་སོ་ཡི། ང་ཁ་དཔེ་བ་ས། ཁ་དཔེ། ཁ་དཔེ་ད། ཨ་འདི་ཅི་གོ་ན། ཝའོ། ཀ་ལར་ཤ་ཚོགས་མོ་ལེ་ཤ་ལ་ཡིན་ཏེ། བསམ་གཏན་ལེ་ཤ། अपना नाम है ས་ཆ་དེ་སོ་སོ་ག་མིང་ཡོད་རྒྱུ། ཨེག་སེལ་རེད་དོ། སོ་སོ་མིང་བཟོས་དོ་དེ་ཡག་པོ་བཟོས་ཤིག་ད་དེ་རིང་ཡང་ཉི་མ་ཁ་ཤས་ཅིག་ནས་འགོ་ནས་ང་ཚོ་འདི་ལ་ གཙང་མ་བཟོ་བར་སླེབས་བསྡད་ཡོད། ད་ལྟ་ཤི་ནི་རེད་དེ་ཚང་མ་ཅ་ལག་ཚང་མ་ག་ག་སར་བཞག་ཤི་དེ། དེ། དེ་བ་ག་ག་ས་ཅ་ལག་བཞག་རེད་ལེ། དེ། ད་ཐབ་ཚང་ཡེ་ཤེས། ཁ་སང་དེ་ཚང་མ་དེ་ཡོ་ལི་བའི་ཟོས་ཅོག་རྒྱ་ཆེ་རེད་ཡོ། དོར་དེ་ཚང་མ། ཡ། བར་དུ་འདི་ཁ་ཤས་ཡ་གང་ཙམ་རེད་ཤག་ནི་ང་ཚོ་ཉིན་གུང་ཁ་ལག་ཟ་བ་རེད། ཉིན་གུང་ཁ་ལག་ཟ་ཚར་ཡིན། ད་ཡང་སི་ཊར་ཊི་རེད་ཚང་མ་ཟ་ཡ། ད་ད་ལྟ་དེ་འདྲའི་འགྲོ་ཆགས་འདུག་ད། དེ་ཚང་མ་ག་ག་ས་ལ་ད་དེ་ཚང་མ་བཟོས་ཚར་བ་ཡིན་ལབ་བཏང་ཚེ། དེ་ཀེས་ག་ཞིག་ད་ལྟ་ཡར་སྒྲིག་རྒྱུ་རེད། སྒྲིག་ཚར་ན་ཁྱེད་ཚོ་སྟོན་འོང་ཐབ་ཚང་ག་ཐབ་དེ་ཚོ་ད་ལྟ་དྲག་ཤོས་ཕུད་རྒྱུ་རེད། ནི་དེ་ཚོ་ཚང་མ་བཟོས་ཚར་ད་གང་དེ་ནི་མ་ཚང་མ། ལི། ད་དེ་རྙིང་པ་དེ་མར་བཀོག་ཚར་རེད་ལ་ཡིན་ད་དེ་རིང་། ང་རང་གི་ཟ་ཁང་གི་ད་ལྟ་ཊེམ་པོ་རེ་རི་རེད་ཡོད་དེ། ཨ་ནི་དངོས་གནས་དེ་ག་དུས་ཡིན་པ་ཡིན་ཁོང་ཚོ་ལ་སྟོན་ཡོང་གོ། དེ་ད་ད་ལྟ་ཊེམ་པོ་རེ་རི་ག་ཅིག་ནི་ཁོང་ཚོ་གི་དེ་སྤྱི་ཟླ་9་པ་དུ་མ་གཏོགས་ཅིག་དགའ་གི་མི་འདུག་འོ་ཅིག་ནི་ད་ལྟ་ཊེམ་པོ་རེ་རི་ལ་ཨ་ནི་ཁོང་ཚོ་གི་དེ་འདྲ་ཅིག་ཟིན་ལས་ད་ད་ལྟ་ང་ཚོང་ཁང་ལ་ཡ་ཀོ་ཧྥི་ག་ཅིག་ཡ་པོ་ཤི་ཊུ་ཉོ་འགྲོ་དགོས་བསམ་སོང་། དེ་རིང་ཟ་ཁང་ག་སྙིང་རྗེ་བོ་གི་ཡོད་རེད་དེ་ཡོད་ཨ་བྱུང་སོང་། ད་ཁ་སང་ནས་ང་ཚོ་དེ་ག་འདི་འུ་དེ་ཨེ་པོའིན་མེན་དེ་ལེན་བྱ་ཞོར་ད་ལས་མི་འདུག་ཡ། ད་དེ་རིང་ཐ་མ་དེ་རྗེས་དེ་ལ་ཁོང་ཚོ་བྱ་ངན་དེ་ལས་སོ། ག་རེ། ཨ་ལེ་ཕྱི་ལོགས་གོ། ག་ཅག་འགྲོ། ཨ་ལེ་ཇ་འཐུང་བ་འགྲོ་ཨེ་མིན་པས། ཨ་ལེ། ལི་ན་ཆེན་པོ་ཆགས་ཚར་ད། ད་ལི་ན་ཇ་འཐུང་ག་འགྲོ་རེད། འོ་ཆུང་ཆུང་རེད་ལ་དེ་ར་ད་ཆེན་པོ་ཆགས་ཚར་ར་སི། ད་ང་ཚོ་ལས་ཀ་ཏིས་ཅིག་ཏིས་ཟེར་ཙམ་ཤན་ད་འདྲ་ཡ་ཇ་འཐུང་ག་འགྲོ་ཡིན་པ། ཇ་ལ་ད་ཀ་ཧྥེ་འཐུང་ག་འགྲོ་ཡ་རེད་ད་ཧ་ལམ་ཇ་ལ་ཡིན། ངས་ཇ་འཐུང་ག་རོགས་པ་ད་ད། ཇ་འཐུང་ག་འགྲོ་ཡིན་ལ་དེ། དེ་མོ་འདབ་ར་དེ་མོ་ར་མོ་ར་གཏོང་སོང་ཆེ་བ་ལ། ཅོག་ལེ་ཊི་ག་འདུག་ལི་ན། དེ་མོ་སྙིང་རྗེ་དེ་ཨའི་སི་ཀ੍རིམ་དེ། ལི་ན་དེ་རིང་མང་པོ་བརྡབས་སོ། ཡག་པོ་ལྟ་ད་ལྟ་མ་དེ་ཕ་གྱང་ལ་ལྟ་མ་དེ་ལམ་ཁ་ལ་མ་ལྟ་ཡི་མི་འདུག་ལི་ན་བརྡབ་གི་རེད། ལམ་ཁ་ལྟ་ལ་ནས་མོ་འདི་ལྟར་ད། ད་འདི་ཨན་བོག་སིང་བྱེད་ལོ། ང་ཚང་མ་མཉམ་དུ་ཨན་བོག་སིང་བྱེད་གོ། འདི་ཟ་ཁང་ག་ཅི། འདི་ལས་རྒྱུ་རེད། རྒྱ་གར་ནས་ང་ཚོ་ཅ་ལག་འདི་ང་ཡི་ར་འདི་ལས་རྒྱུ་རེད། ཆེ་ག་རེ་ག་རེ་ལས་མིན་ང་ཚོ་ཚང་མ་མཉམ་དུ་ལྟ་གོ། ལོ་གོ་ལ། ད་ངས་འདི་ཡར་ལེན་ཟེར་ར་ལྕགས་ཆུ་འདི་ན་བླུགས་བཞག་འདུག་དེ་ལྕགས་ཆུ་འདི་ན་ཡག་པོ་ཞིག་རེད་འདི་བླུགས་བཞག་ད་ཐ་མ་ད་རྗེས་དེ་ལ་ཁ་ཕྱེ་ཐུབ་འདུག་ཨ་མ་ཡོད་ཡག་པོ་ཞིག་ད་འདི་འདི་ང་ཚོ་པར་པར་རྒྱག་ར་རེད་ར། ཐ་མ་འདི་འཐེན་འདུག་ཟེར། འདི་འདི་ཆ་ཤི། པར་འདི། ཨ་མ་ཨ་མ་འདི་ཆེན་པོ་འདུག་གི། ད་མ་སའི་ཁང་པའི་རྒྱ་འདི་ཡིན་འདུག་ར། འདི་ཡང་ང་ཚོ་པར་རེད་ར། ཕྱི་ལོགས་འདི་སྒོ་ལ་ཆ་ར་པར་རེད། ཏུ་ཞིན་འདི་ལ་སྦྱར་རེད། ད་འདི་ག་རེད། མ་ཧེ། འདི་མ་ཧེ་རེད་ཤག་མ་ཧེ། འདི་མ་ཧེ་ཡིན་ས་རེད་ལ་ཟོ་ཞེས་ཡག་པ་གི་ཅི་མ་ཧེ་རེད། མ་ཧེ་ག་ཅི་ཨ་ཅང་། འདི་ལས་རེད་ད་དེ་ན་པེག་བྱིན། བོད་ལ་ཚ་ལེན་ཚ་ཡིན་ས་རེད་ད་རྒྱ་གར་ལ་ཡར་སླེབས་དོ། ད་འདི་ལས་རྒྱ་གར་ནས་ཚུར་ཧྥ་རན་སི་ལ་ཚ་ཡོད་མ་རེད་བསམ་ཀྱང་མེད་ད། ད་ལྟ་ཕྱི་རྒྱལ་རེད་དང་ད་ཆེན་པོ་འདུག་གི། ཨེ་ཡ་འདི་ད་ནི་ཨ་མ་ཡོད་ཡག་པོ་པེག་བྱེད་ཤེས་ཀྱི་ཤེས་ནོ་ཨ་ལས་རག་ཏོ་ཆགས་འགྲོ་ས་ར་འདི་ཚོ་པེག་འདི་མ་ཤེས་ན་ད། ད་ད། ཁྱོད་ཚོ་ལ་ངས་གཡག་མཐོང་རྒྱུ་མེད་རྒྱུ་དེ་ཚོ་ལ་ ངས་གཡག་སྟེར་དགོས་ལ་ཡིན། ཡ་ད་རང་མོ་ནང་ཁོག་ཅིག་ཡོད་དེ། གཡག་ཡི་ཚ་གོར་ཁྱིམ་ལས་ཤིང་ཨོ་ནི་རེད། བྱ་དགའ་ཅིག་ཕུལ་ཡིན། ད་དེ་ཡི་ཁོ་རང་ག་འདྲ་ཞིག་ཆགས་སོང་། འདི་ག་རེད། འདི་སྐུ་ཞབས་ལ་ཞིག་སྐུ་ཞབས་ལ་ཞྭ་མོ་བྱ་བྱ་བྱ། པེ་ཀིང་ཡོད་ངེས་པ་ཅིག་བྱེད་ར། ཨང་གོ་སོང་བྱ་ཨང་ཤི་འདི་ཐུག་རེད། ཨོ་སྐུ་ཞབས་ལ་ཕེབས་སོང་། སྐུ་ཞབས་ལ་ཡི་གེ་ཅང་འདྲི་ཤི། མང་པོ་མི་ཆོད་ཟེར། ཡ། ད་དེ། དོ། ཡིད་དེ་ཞིག་མ་ཞིག་ཞིག་འཁོར་ལོ་འགྲོ། འཁོར་ལོ་འགྲོ། སྐུ་འདྲ་འགྲོ་ཞེས། འཆམ་འདི་ལ། འཆམ་འདི་ད་རྒྱུག་ཁྱོད། རི་ད་ཆོག་གོ། ད་དེ་ཀྱི་མ་བྱ་ར། དེ་ཀུ་ཤུ་ལ་རེ་ཞིག་ད་ཀུ་ཤུ་ལ་ཇིན་ཁ་ཡོད་ར། ངས་ཁྱོད་ཚོ་ལ་མ་སྟོན་ཡོད་སྟོན། དེ་ག་རེ་ཡང་རེ་ཞིག་དེ་ཡང་དཀའ་བོ་རེ་ཞིག་ཁ་པེ་ཞོག་ར། ཡ་ར་ཅུ་ལུ། ཡིན་ནས་ཕ་གི་ནས་གཟབ་གཟབ་བྱས་ནས་ཨེ་ཅེ་པེ་ཆེ་ལེབ་ད་དེ་ཏུབ་དུས། ཅ་ཤ་ཞོག་གང་ཚ། ཨེ་ཡ། ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་ཆུང་བུ་དེ་འདི་ལས་ཤ། ཐོག་མ་འགྲོ་ངེད་ཀྱི་ཤེས་དེ་ཉན་ད། གཞུང་མ་གཅིག་པོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་ད། འདི་ཚོ་ཚང་མ་ཡང་ཀུ་ཤུ་དང་འདི་ཚོ་རེད་ཡོ། དེ་ཀུ་ཤུ་རེད། ལུག་ཡོད་རེད། ཨ་ནི་དར་ལྕོག་སླེབས་འདུག་ཨ་ནི་ད་ལྟ་ཆུང་ཆུང་ཞིག་འདུག་ག་དེ། དེ་རིང་ཚང་མ་ངས་ཁ་དཔེ་ཚད་རྗེས་ལ་སྟོན་ཡོང་གོ། གཅིག་གཅིག་བྱས་ན་དཀའ་ལས་ཁག་པོ་དེ་མང་པོ་ད་ན། ཧེ། སིན་ད་ཟ་ཁང་ང་ཅ་ལག་གཅིག་སླེབས་སོང་ཡང་། བ་སིན་བྱེད་གོ་ད། ཁམ་བོ་ལེ། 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 ཀེ་ས་ཝ་ལ་ཧེ། ཨང་རིང་པོ་ཞུ་ཞིག་མི་འདུག་ཏག་ཏག་རེད་ཤག་ཞོགས་པ་ཡོ་ཀེས་ཀར་ཡོ། དེ་འདི་གི་ལཱ་སི་ཚོ་དང་། ད་ཅ་ལག་འགྲོ་ས་རེད་དེ་དེ་རིང་བས་ནི་མང་པོ་ཞིག་ཉོས་ཡོད་རེད་ཡོ། དེ་ད་ད་ཉིན་ནས་ཉོས་རྒྱུ་རེད། ད་ད་ཡ་སེཊ་བྱེད་དགོས་བསམ་ཤག་ད་གི་ལཱ་སི་ཚང་མ་ཡ་སེཊ་ལ་ཤ་དེ་ཡོད། ད་སེཊ་བྱེད་ལ་བྱེད་བཞིན་པ་ཡིན། ད་ང་ཚོ་གཙང་མ་བཟོས་དུས་ཡོད་ར། ད་དེ་རིང་གཙང་མ་བཟོས་ལ་སི་ཊི་རེད་ཡ། ནི་ཚང་མ་མ་བཏོན་གཙང་མ་གཙང་རྐྱང་བཟོས་དུས་ང་ཚོ་ཡ།